རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་17་དང་ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་པ་25་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དགུང་གྲངས་35་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་འབྲེལ་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་དགོས་པའི་རེ་སྐུལ་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་7་པའི་ནང་ལ་དྭགས་ཁུལ་ཟངས་དཀར་དང་ལྡུམ་ར་གླེ་བཅས་སུ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་སྐོར། སྦེལ་ཇམ་གྲོས་ཚོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྤྱི་ཟླ་4་པའི་ཚེས་པ་25་ཉིན་མོ་འདི་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཡིན་པ་དང་། ཉིན་མོ་འདི་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་སྲུང་བརྩི་དང་འབྲེལ་རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་སླད་ཞུ་གཏུག་དང་ལས་འགུལ་རིམ་པ་སྤེལ་ཡོད་པ་རེད། དེ་རིང་རེས་གཟའ་ཕུར་བུའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་དང་། གཞུང་འབྲེལ་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོར་ཨེས་ཊོ་ནི་ཡ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡ་ཁུ་ཧལ་རའིད་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཨེས་ཊོ་ནི་ཡ་གྲོས་ཚོགས་འཐུས་མི་སྐུ་ཞབས་ཏར་མོ་ཏམ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཧན་པ་ལུ་ཝཱས་མཆོག་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨན་དྲེས་ཧར་ཀེལ་མཆོག་ཨེས་ཊོ་ནི་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་རོའི་སེ་ཏར་མཆོག་ད་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ཚེ་མཆོག་གླིང་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་སྐུ་ཞབས་རིག་འཛིན་རྡོ་རྗེ་མཆོག་གིས་གཙོས་པའི་ལྷན་ཁང་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། ད་ག་ནང་བཞིན་རྒྱ་ནག་རང་ཉིད་ཀྱི་ཆེ་མཐོང་བཅས་གང་ཅིར་བསམ་ཞིབ་ནན་ཏན་བྱས་ཏེ། རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་མཆོག་དང་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་མ་ཟད། པཎ་ཆེན་རིན་པོ་ཆེ་མཆོག་ལ་འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་དུ་སྤྲོད་དགོས་པའི་ནན་སྐུལ་གནང་ཡོད་པ་རེད། ཡང་སྲིད་ངོས་འཛིན་གྱི་གཞི་རྩའི་ལྟ་གྲུབ་ནི། སྐྱེ་བ་སྔ་ཕྱི་ཁས་བླངས་པ་ཞིག་ངེས་པར་དགོས་པ་ཡིན་ལ། ཡང་སྲིད་བྱོན་པའི་དགོས་དམིགས་ནི་སྐུ་ཕྲེང་སྔ་མའི་མཛད་པ་འཕྲིན་ལས་མཇུག་སྐྱོང་གནང་མཁན་ཞིག་ཡོང་དགོས་པ་ཡིན་སྟབས། རྒྱ་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་གང་ཅིར་བསམ་ཞིབ་ནན་ཏན་བྱས་པའི་ཐོག་ནས། རང་དབང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་དང་། ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་ལ་འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་། འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་རྒྱུར་སྡིག་པ་མིག་བཙུམ་བྱེད་མཁན་གྱི་སྲིད་དབང་འདི་རིགས་ངན་པ་རྒྱ་ཡན་དུ་ཤོར་ཚེ། འཛམ་གླིང་ཁྱོན་འདིར་དྲང་བདེན་དང་ཞི་བདེ་ཡོང་བའི་རྨང་གཞི་སྣང་མེད་དུ་བསྐྱུར་བ་དང་གཅིག་མཚུངས་ཡིན་སྟབས། རང་དབང་མང་གཙོའི་སྲིད་གཞུང་ཁག་གིས་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་མགྱོགས་མྱུར་རང་དབང་ཐོབ་རྒྱུར་ནུས་ལྡན་གྱི་བྱེད་ཐབས་རྩོམ་གནང་ཡོང་བ་ཞུ་རྒྱུ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་བ་རྣམ་པས་དེ་ལུགས་སོ་སོའི་སྲིད་གཞུང་ལ་ངན་སྐུལ་གྱི་ཐབས་ཤེས་གང་ཡོང་འཐེན་རྒྱུར་འབོད་སྐུལ་ཞུ་བ་ཡིན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་29་ལྷག་འགྲོ་གི་ཡོད་པ་དང་། རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་ཐབས་ལ་བོད་མིའི་སྒྲིག་འཛུགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ། གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་སོགས་ནས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་ཞུ་གཏུག་རིམ་པ་གནང་བཞིན་ཡོད་སྐོར་གསུངས་ཤིང་། པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་གསལ་རྟོགས་ཐུབ་སླད་སྔར་ལྷག་སེམས་ཤུགས་ཆེ་བསྐྱེད་ཀྱིས་འབད་འབུངས་ཡོང་བའི་ཞབས་སྐུལ་དང་སྦྲགས། རྒྱ་ནག་དམར་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་ལྷན་རྒྱས་ཀྱི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པའི་ནན་སྐུལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཁྲི་གྲོལ་ངོས་འཛིན་མཛད་གནང་བའི་བཀའ་དྲིན་ཡིད་ལ་དྲན་བཞིན་དུ། ཡང་སྲིད་རིན་པོ་ཆེ་མཆོག་གི་གནས་སྟངས་གསལ་རྟོགས་ཐུབ་སླད་འབྲེལ་ཡོད་ཚང་མས་སྔར་ལྷག་སེམས་ཤུགས་ཆེ་བསྐྱེད་ཀྱིས་འབད་འབུངས་ཡོང་བའི་སྐུལ་མ་ཞུ་རྒྱུ་དང་། རྒྱ་ནག་དམར་གཞུང་ནས་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་སྐུ་འཁོར་བཅས་པའི་གནས་བབ་ངེས་པར་དུ་ཕྱི་གསལ་ནང་གསལ་བཟོ་དགོས་པ་ནན་སྐུལ་བྱ་རྒྱུ་ཡིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་སྐུ་ཁམས་གསར་བཞུགས་ཐོག་རྒྱ་ནག་དམར་གཞུང་གི་བཙན་གནོན་འོག་ནས་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བ་དང་། བོད་མི་དང་ནང་པ་ཡོངས་ནས་རིན་པོ་ཆེ་མཆོག་གི་གསེར་ཞལ་མྱུར་དུ་མཇལ་ཞིང་། སྐུ་གོང་མའི་མཛད་པར་བདག་གིས་སྐྱོང་བཞིན་ཡོང་བའི་སྨོན་ལམ་གསོལ་འདེབས་ཤུགས་དྲག་ཞུ་བཞིན་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ་འདིའི་ཐོག་ཕེབས་པའི་ཨེས་ཊོ་ནི་ཡ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གསར་འགོད་གསལ་བསྒྲགས་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ལ་རྒྱབ་སྐྱོར་དང་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ། ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བར་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། Tibet has been occupied. It's not a part of China. It's not Chinese business. It's not Chinese plastic cakes. དེ་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ཧི་མ་ལ་ཡའི་དགོན་པ་དང་དཀྱིལ་དགོན་པ་སོགས་ཚོགས་པ་བཞི་ཟུང་འབྲེལ་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ལ་ཐུགས་འཚབ་ཆེན་པོའི་ཐོག་ནས་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཞུ་འབོད་རེ་འདུན་དོན་ཚན་ལྔ་ཅན་བཏོན་གནང་ཡོད་པ་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་གཟིགས་རྒྱབ་སྐུ་ཕྲེང་ལྔ་པ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས་མཆོག་དང་། ཚེ་མཆོག་གླིང་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་དེ་བཞིན་ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་དང་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་རུ་ཁག་གི་ཚོགས་གཙོ་སྐུ་ཞབས་རིག་འཛིན་རྡོ་རྗེ་བཅས་ཀྱིས། ཕྱི་རྒྱལ་གྱི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་དེ་ནང་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་མི་ལོ་29འི་རིང་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གམ་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཛ་དྲག་གནས་སྟངས་ཤེས་རྟོགས་ཡོང་རྒྱུར། བོད་དུ་ཕྱི་རྒྱལ་གཞུང་ཚབ་མི་སྣས་པཎ་ཆེན་རིན་པོ་ཆེ་དང་དངོས་སུ་མཇལ་འཕྲད་ཐུབ་ཐབས་ཀྱི་གཞུང་འབྲེལ་ཁྲིམས་འཆར་གཏན་འབེབས་གནང་ཐབས་ཡོང་རྒྱུ་དང་། བོད་མི་མང་གི་མངོན་འདོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མྱུར་དུ་བོད་ལ་ཕེབས་ཐུབ་ཐབས་དང་། ཁོང་གི་དགོངས་གཞིར་ཡོད་པའི་གཉིས་སྨན་དབུ་མའི་ལམ་གྱི་བོད་དོན་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་འབོད་སྐུལ་ཞུས་ཡོད་པ་རེད། དེ་རིང་ང་ཚོས་སེམས་འཚབ་ཆེན་པོའི་ཐོག་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ང་ཚོའི་གདན་ས་བཀྲ་ཤིས་ལྷུན་པོ་དང་ཧི་མ་ལ་ཡའི་དགོན་པ་དང་ཚོགས་པ་བཞི་ནས་ཟུང་འབྲེལ་ཞུ་འབོད་རེ་འདུན་དོན་ཚན་ལྔ་ཅན་ཞིག་ཞུ་རྒྱུ་ཡིན། དང་པོ། ཕྱི་རྒྱལ་གྱི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་མི་ལོ་29རིང་གར་སོང་ཆ་མེད་དུ་གྱུར་པའི་བོད་ཀྱི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་ཛ་དྲག་གི་གནས་སྟངས་ཤེས་རྟོགས་ཡོང་རྒྱུར། རྒྱ་ནག་ཏུ་ཕྱི་རྒྱལ་གཞུང་ཚབ་མི་སྣས་པཎ་ཆེན་རིན་པོ་ཆེ་དང་དངོས་སུ་མཇལ་འཕྲད་ཐུབ་ཐབས་ཀྱི་གཞུང་འབྲེལ་ཁྲིམས་འཆར་གཏན་འབེབས་གནང་ཐབས་ཡོང་བ་ཞུ་རྒྱུ། དོན་ཚན་དང་པོ། དེ་ནི་དོན་ཚན་གཉིས་པ་དེ། ཕྱི་རྒྱལ་གྱི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་མཆོག་དགུང་ལོ་6ནས་ད་བར་མི་ལོ་29རིང་འགྲོ་བ་མིའི་ཐོབ་ཐང་དང་། ཆོས་དད་རང་མོས། བྱིས་པའི་ཐོབ་ཐང་སོགས་མདོར་ན་འགྲོ་སྡོད་སྤྱོད་གསུམ་གྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩ་བ་ནས་མེད་པའི་ངོ་ཤེས་མཚོན་རྟགས་ཀྱི་གཟེངས་རྟགས་རིགས་འབུལ་ཐབས་ཡོང་བ་ཞུ་རྒྱུ། དོན་ཚན་གསུམ་པ། ཕྱི་རྒྱལ་གྱི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་ཐབས་ཆེད་ཆེ་མཐོང་རྒྱབ་སྐྱོར་མཚོན་ཕྱིར་སྐུ་ཡི་འཁྲུངས་སྐར་ཉིན་མོར་སྲུང་བརྩིའི་ལས་འགུལ་ཞིག་སྤེལ་གནང་ཡོང་བ་ཞུ་རྒྱུ། དོན་ཚན་བཞི་པ། ད་བར་མི་ལོ་29རིང་གར་སོང་ཆ་མེད་དུ་གྱུར་པའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་དབུ་འཛིན་སྐུ་ཞབས་བྱ་བྲལ་རིན་པོ་ཆེ་གཙོས་བོད་ནང་གང་བྱུང་འཛིན་བཟུང་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་ཡོང་ཐབས་སུ་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་དང་། བོད་ནང་གི་གནས་སྟངས་ད་དུང་ཡང་ཧ་ཅང་གི་ཛ་དྲག་ཡིན་པས། ད་བར་བོད་མི་བརྒྱ་ཕྲག་བརྒལ་བས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱེད་བཞིན་ཡོད། ཕྱི་ལོ་2022ནང་རང་ལོ་25ཡིན་པའི་བོད་ཀྱི་ན་གཞོན་གཞས་པ་ཚེ་དབང་ནོར་བུ་ལགས་དང་། རང་ལོ་81ལ་ཕེབས་པའི་བཀྲ་ཕུན་ལགས་གཉིས་ཀྱིས་བོད་ནང་རང་ལུས་མེར་སྲེག་བྱས་ཡོད། ཁོང་ཚོས་རང་གི་གཅེས་པའི་ཚེ་སྲོག་བློས་བཏང་ནས་བོད་ནང་གི་དངོས་ཡོད་ཀྱི་དཀའ་ངལ་སེལ་ཐབས་སུ་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་མི་མང་སར་སྐད་འབོད་བྱེད་བཞིན་ཡོད་པས། ཕྱི་རྒྱལ་གྱི་གཞུང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་ནང་དངོས་ཡོད་དཀའ་ངལ་ཁག་མྱུར་དུ་སེལ་ཐབས་སུ་སྔར་ལས་རྒྱབ་སྐྱོར་ཤུགས་ཆེན་གནང་རོགས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། བོད་ནང་གི་བོད་མི་མང་གི་མངོན་འདོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མྱུར་དུ་བོད་ལ་ཕེབས་ཐུབ་ཐབས་དང་། ཁོང་གི་དགོངས་གཞིར་ཡོད་པའི་གཉིས་སྨན་དབུ་མའི་ལམ་གྱི་བོད་དོན་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་རྒྱུ། ད་བར་ཕྱི་རྒྱལ་གྱི་གཞུང་མང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་ རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་མ་ཟད། གོང་དུ་ང་ཚོས་སྙན་སེང་ཞུས་པའི་དོན་ཚན་ལྔ་ཅན་གྱི་ཞུ་འབོད་དེ་དག་བོད་མི་ཙམ་མ་ཟད། སྐྱེ་བོ་ས་ཡ་མང་པོའི་སེམས་ཁམས་དང་དེ་དག་གི་མང་གཙོའི་ཐོབ་ཐང་ཡང་འབྲེལ་བ་ཤུགས་ཆེན་ཞིག་ཆགས་ཡོད་པས། ཕྱི་རྒྱལ་གྱི་གཞུང་མང་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་ནང་གི་དངོས་ཡོད་ཀྱི་ཛ་དྲག་དཀའ་ངལ་སེལ་ཐབས་སུ་རྒྱབ་སྐྱོར་སྔར་ལས་ཤུགས་ཆེན་གནང་རྒྱུར་ང་ཚོའི་རེ་བ་དང་ཡིད་ཆེས་བརྟན་པོ་ཡོད། ཐུགས་རྗེ་ཆེ། ཡང་དེ་རིང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་དང་བསྟུན་ནས་སྦེལ་ཇམ་གྲོས་ཚོགས་ནས་ཆུང་སྲིད་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཨེལ་སི་ཝན་ཧུབ་ལགས་དང་། ཚོགས་གཞོན་སྐུ་ཞབས་སེམ་ཡུལ་ཀོ་ཀུ་ལ་ཐི་མཆོག་རྣམ་གཉིས་ཟུང་འབྲེལ་གྱི་ཐོག་ནས་སྤེལ་བའི་བསྒྲགས་གཏམ་འདིའི་ནང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་29འགྲོ་གི་ཡོད་པར་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་ནང་མི་སྐུ་འཁོར་ལྷན་རྒྱས་དང་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། གཞན་ཡང་བསྒྲགས་གཏམ་འདིའི་ནང་རྒྱ་ནག་གཞུང་ནས་བོད་མིའི་ཆོས་དད་རང་དབང་ལ་གུས་བརྩི་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས་མ་བྱས་པའི་ནན་སྐུལ་ཞུས་འདུག། སྤྱིར་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ནི་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་པ་25ཉིན་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོར་ཟླ་བ་5པའི་ཚེས་པ་14ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་དང་། ཡང་སྲིད་ངོས་འཛིན་མཛད་དེ་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་6ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་29ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེ་དུས་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་7པའི་ནང་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུ་དང་། ལ་དྭགས་ཀྱི་ས་ཁུལ་ཟངས་དཀར་གར་ཤ་རུ་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་དང་། ལྡུམ་རའམ་ནུབ་ར་བདེ་སྐྱིད་དང་། གླེ་ལྕོག་ལམ་སའི་ཞི་བའི་ཚལ་ཕོ་བྲང་བཅས་སུ་མཛད་འཕྲིན་རིམ་པ་བསྐྱངས་གཏན་འཁེལ་ཡོད་པ། ལ་དྭགས་ནང་པའི་ཚོགས་འདུའི་ཚོགས་གཙོའི་སྐུ་ཚབ་དང་། ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་རུ་ཁག་གི་ཚོགས་གཙོ་སྐུ་ཞབས་རིག་འཛིན་རྡོ་རྗེ་ལགས་ཀྱིས་འདི་གར་ངོ་སྤྲོད་གནང་སོང་། ངེད་ཅག་ཚང་མ་ཐུགས་ཀྱི་ཡོད། མི་ཌི་ཡ་པ། ངེས་ཐུབ་ཅིག་རང་དེ་ནས་ལ་དྭགས་ཡོངས་སེ་དགོན་པ་ཚོགས་འདུ་དང་དེ་ནས་ལ་དྭགས་ནང་པའི་ཚོགས་འདུ་སེ་སྐུ་ཚབ་སེ་ཚུལ་ལ་ང་ཅག་དེ་བུད་ཀ་ནས་ཞག་15ཞིག་སྔ་ལ་དེ་ནས་ཡིན་ན་རྡ་རམ་ཤ་ལ་དེ་ནས་ང་ཅག་སྐུ་མདུན་ན་པོ་མཇལ་ཅེས་སེ་མ་སྐབས་ཤིག་ལྡེ་མིག་ཐོབ་རྒྱུ། དེ་ན་དེ་ནས་ང་ཅག་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ལ་ང་ཅག་ལ་དྭགས་ལ་ཕེབས་ཤེས་ལ་ལ་དྭགས་པ་ཚང་མའི་རེ་འདོད་མ་ཆེན་མོ་ཡོད། དེ་ནས་སྐུ་མདུན་ལ་ཀ་ནལ་གཟིམ་ས་ལ་ཕེབས་ཤེས་པ་ང་ཅག་ཞུ་བ་ཕུལ་ཏེ་ཡོད་རྒྱུ། དེ་ནས་བདེན་པ་དེ་ནས་དེ་རིང་མི་ཌི་ཡ་བརྒྱུད་དེ་མ་ལ་དྭགས་སེ་མི་མང་མ་ས་ང་དང་རྒྱ་གར་རེ་ཙམ་ཞིག་ནང་པ་ཡོད་དེ་བ་ན་ངས་ཞུ་བ་དེ་ན་ཕུལ་ཅེ་རག། དེ་ནས་སྐུ་མདུན་ཡིད་བཞིན་ནོར་བུ་དེ་ནས་ལ་དྭགས་ལ་ཇུ་ལའི་ན་ཕེབས་ཅེས་པོ་མ་ཀོན་ཕོམ་སྐྱོད་ཞུ། དེ་དེ་སོང་པ་ང་དང་ཚང་མས་ཕེ་དེ་ནས་མ་ཡོང་ཅེས་ཤ་ནས་ཇུ་ལའི་ང་དང་ཨོ་གོསྟ་རུ་ཟླ་གཉིས་སྐུ་མདུན་ན་ཀ་བཞུགས་ཅེས་དོ་དོ་ཐུགས་བསམ་འདུག་ཞུ། སོང་པ་ང་དང་ནང་པ་ཚང་མས་ཕེ་མ་སོ་དེ་ཅན་ནས་སྤེ་ར་གི་ནོག་བསམ་རག་ཀ་ས་ལེ། དེ་ནས་དག་ས་ང་དང་ཚང་མ་ཐུགས་ཀྱི་ཟིན་ནོག། དེ་ནས་ང་དང་ཟངས་དཀར་ལ་ང་དང་གར་ཤ་དབྱར་ཆོས་ཆེན་མོའི་ཨ་ཟུ་ཡང་ཀྱག་ཇུ་གྲ་སྒྲིག་ཡང་ཡོད་ཀྱག་ཇུ། དེ་ན་ཙོགས་ལ་སྐྱབས་རྗེ་ཁྲིག་སེ་མཁན་པོ་རིན་པོ་ཆེ་སྐུ་མདུན་ནས་དབུ་བཞུགས་དང་དེ་ནས་ནང་པའི་ཚོགས་འདུ་ནུབ་རའི་གྲ་སྒྲིག་ནང་པོ་ནང་བཞིན་དེ་ནས་བདེ་སྐྱིད་དེ་ནུབ་རའང་ཕེབས་ཤེས་ཟིན་ནོག་ཇུ། དེ་ན་ཙོགས་ལ་ང་དང་དེ་ནས་ཁོ་རང་སྐུ་མདུན་ཁོ་རི་དེ་ནས་ཕོ་བྲང་ང་དང་ལྕོག་ལམ་ས་རང་སྐུ་མདུན་ཕེབས་ཏེ་ང་རེ་བ་རག་མགྱོགས་པ་དེ་བས་ཞུ་འགྲུལ་བོ་ང་ཞེ་ལ་ག་སླེབས་ཡིན། དེ་ནས་ང་ཞེ་ལ་སླེབས་ཏེ་སྟེང་ནས་དེ་ནས་མི་མང་ཟེར་ན་ང་ཞེ་སྤེལ་ཆེས་སེ་ཚོར་འདུ་ཞུན་ག་ས་ཇུ། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་ཀྱི་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།